གྲུབ་ཆེན་ནག་པོ་པ་ཟེར་དུས་ཙ་ནས་ཅིག་ང་རའི་སེམས་ནང་ལ་ཅིག་སེམས་ཐག་ཉེ་པོ་རུ་ཞིག་འདུག་གྲུབ་ཆེན་ནག་པོ་པ། བྱས་ད་དེ་རིང་ནག་པོ་ཨ་ནི་ངས་ད་ནག་པོ་པའི་དབང་འདི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས། ངས་བསྙེན་པ་ཡི་བཏང་། དྲིལ་བུ་ལུས་དཀྱིལ་ཆག་མེད་སྟོན་གྱི་ཡོད་རེད། བདེ་མཆོག་ནག་པོ་ལུགས་ཀྱི་ཆག་མེད་སྟོན་ཡག་དེ་ཡོད་མ་རེད་དེ། ཡིན་ནའི་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་ས་ད་དེ་འདྲ་འདྲ་བོའི་འཁོར་ལོ་སྡོམ་པ་ལུགས་ནག་དྲིལ་གསུམ་གྱི་ནང་ནས་འཁོར་ལོ་སྡོམ་པ་ནག་པོ་ལུགས་ནག་པོ་པ་ད་ཏོག་ཙམ་དཀོན་པོ་རུ་ཅིག་རེད། ད་དེ་འདྲའི་གི་འཁོར་ལོ་སྡོམ་པ་ནག་པོ་ལུགས་ཀྱི་ད་དབང་འབུལ་ཡག་གི་ད་དེ་རིང་ད་སྔོན་ལ་སྟ་གོན་འབུལ་ཡག་བྱས། ས་ངས་འདི་བོད་ཤོག་བཤད་པའི་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་གང་ལྟར་ང་དེ་ནག་པོ་པ་ལ་འབྲེལ་བ་ཅིག་ཏན་ཏན་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ནས་ད་དེ་རིང་དེ་གྲུབ་ཆེན་ནག་པོ་པའི་ལུགས་ཀྱི་འཁོར་ལོ་སྡོམ་པ་ནག་པོ། འཁོར་ལོ་སྡོམ་པ་ནག་པོ་པ་ད་དེ་གི་ཨེ་ནི་དབང་པོའི་སྔོན་འགྲོ་ལ་ཡ་སྟ་གོན། ད་རྒྱུད་སྡེ་ཚང་མ་ལོག་ལ་ཡ་དབང་གི་སྔོན་འགྲོ་སྟ་གོན་འགྲོ་དགོས་ཡ་རེད། ཨེ་ནི་རྣལ་འབྱོར་བླ་མེད་དོད་ཀྱང་ནས་ཨེ་ནི་དངོས་གཞིའི་དབང་གི་སྔོན་ལ་ཡ་སྟ་གོན་ངེས་པར་དུ་འགྲོ་དགོས་ཡ་རེད། བྱས་ནས་ད་དེ་ཨེ་ནི་ངས་དེ་གི་ད་སྒྲུབ་བྱ་བྱེད་པའི་ཁ་ཐུག་ལ་ང་རང་བདེ་མཆོག་ནག་པོ་པའི་ང་རྒྱལ་དང་གསལ་སྣང་རུ་ག་ཚོད་ཐུབ་ཐུབ་སྟོན་ཁ་བྱས་པ་ཡིན། རང་བཞིན་གྱི་ནག་པོ་པ་ལ་སེམས་ཐག་ཉེ་པོ་ཞིག་འདུག་ད་བདེ་མཆོག་ནག་པོ་པ་ལའང་ད་སྐྱེས་བྱས་འདུག་བསྡད་ཡོད་རེད།